བྱམས་བརྩེས་མ་འདང་པའི་ཐོག་ནས་ད་དཀའ་ངལ་དེ་ཅིག་འཕྲད་ཡོང་གི་འདུག་ད་འགོ་ཁྲིད་ནས་བཟུང་ཅིག་ཤང་ཚོང་པ་ཡིན་ནའི་རེད་ད། ཨ་ནི་ཅིག་སྲིད་ཇུས་ཅིག་གཏན་འབེབས་བྱེད་མཁན་ཚོ་ཡིན་ནའི་རེད། ད་སུ་སུ་ད་ཁྱིམ་ཚང་གཅིག་ནང་ལ་ཡིན་ནའི་གང་ལྟར་ཅིག་བཀྲ་མི་ཤིས་པ་ཅིག་ཡོང་བསྡད་ཡ་དེ་གཙང་མ་ཐུག་ས་དེ་ལྷག་བསམ་བྱམས་བརྩེ་ད་ལྷག་བསམ་ད་བྱམས་བརྩེ་དང་འབྲེལ་བའི་ལྷག་བསམ་གྱིས་མ་འདང་ཅིག་ད་དེ་ཡིན་པ་དེ་གསལ་པོ་ཞིག་རེད་ད། འདུག་ག་རེད་ཡ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་ད་ང་ཚོ་བྱམས་བརྩེ་སྤེལ་དགོས་ཀྱི་འདུག་ཨ་ནི་མིའི་རང་གཤིས་དེ་བྱམས་བརྩེའི་རང་བཞིན་ཅན་རེད་ཤག་ཟེར་ནས་ཚན་རིག་པས་བཤད་བསྡད་ཀྱི་འདུག་ག་ང་ཚང་མས་ཤེས་གསལ་རེད་ད། ད་གིན་རང་ད་BBC་ནང་ཅིག་བཤད་ཀྱི་ད་དེ་རུ་མེ་ནི་ཡ་རེད། འོ་དེ་བ་ནས་ཨ་ནི་སྤུ་གུ་ཅིག་ད་དཀའ་ངལ་འཕྲད་ནས་དེ་འདྲའི་ལས་ཚུར་བདག་པོ་རུ་དེ་ཚུར་ལེན་ཤག་དེ་འདྲའི་ཚུར་བདག་པོ་བརྒྱབ་ནས་ད་མཐུན་རྐྱེན་ཚང་མ་ཡོད་པ་བྱས། ཅིག་བྱམས་བརྩེའི་ལྟ་རྟོག་ཡོད་པ་བྱས་རེད། དེ་ཡིན་ནའི་ཆུང་ཆུང་སྒང་ལ་བྱམས་བརྩེས་མ་འདང་པའི་རྐྱེན་གྱིས་དེ་ཚོ་ཡར་ལོ་ཡར་སླེབས་པའི་ཁ་ཐུག་ལ་ཅིག་སེམས་ཀྱི་གཏིང་དེ་དངངས་སྐྲག་དང་ཅིག་མ་སྐྱིད་པ་ཅིག་ཡོང་བསྡད་ཀྱི་འདུག་ཟེར་ཞིག་ད་གིན་ངས་གོ་སོང་BBC་ནང་ལ། ད་དེ་རེད་པ། ད་བྱས་ཙང་ཀ་མིའི་ལྷན་སྐྱེས་ཀྱི་རང་བཞིན་ཁོ་བྱམས་བརྩེ་ལྡན་པ་བྱེད་དུས་ཙང་ནས་ཇི་ཙམ་གྱི་བོད་ཀྱི་བྱམས་བརྩེའི་ཚོར་བ་དེ་ཡོད་བསྡད་པ་བྱུང་བ་ཡིན་ན་སྤུ་གུ་དེ་ཁོ་རང་མིའི་རང་བཞིན་རུ་ཆ་ཚང་ལྡན་པ་བྱས་ནས་ཡོང་ཐུབ་ཡ་ཅིག་གཞི་རྩ་ལ་ཁོ་མི་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་པ་ཡིན་ནའི་ཁོ་ཡང་འཚར་ལོངས་བྱེད་ཡ་ད་དེའི་ནང་ལོགས་ལ་ཨེ་ནི་བྱམས་བརྩེ་དེ་ཆུང་ཆུང་སྒང་ལ་དགོས་ཀྱི་ཡོད་བཟོ་ཞིག་མ་གཏོགས་དེ་ནས་ཡར་ལོན་ཡོང་དུས་ཙང་ནས་ཨེ་ནི་བྱམས་བརྩེ་ལས་ཤེས་ཡོན་གལ་ཆེ་བཟོ་ཞིག་ད་འཇོན་པོ་བྱུང་ན་ཨེ་ནི་འཇོན་པོ་ཡོང་ཡ་ཙམ་ལ་ཆགས་སྡང་ཤུགས་ཆེ་ཡོད་ན་འཇོན་པོ་བྱེད་ཐུབ་འདུག་ག་རེད་པ། ཅིག་རང་ཕྱོགས་དང་གཞན་ཕྱོགས་སུ་ལབ་ནས་པའི་ང་རྒྱལ་ཅིག་ཡིན་ཁོ་ཕམ་པ་ཅིག་ཡིན་ཟེར་འདུག་ཤུགས་རྒྱབ་ནས་ཕྱིན་པའི་ཁ་ཐུག་ལ་ཅིག་སྟེ་ནུས་པ་ཆེ་བཟོ་ཞིག་ཡོད་རེད་པ། ད་བྱས་ཙང་ཀ་ཆགས་སྡང་གིས་མི་འཇོན་པོ་ཆགས་ཡག་བཟོ་ཞིག་མཐོང་། བྱམས་བརྩེ་ཡོད་ན་མི་བྱབ་ཆུང་བཟོ་ཞིག་བལྟས་བསྡད་ཡ་ཅིག་གིས་ད་འཛམ་བུ་གླིང་གང་ལྟར་དཀའ་ངལ་མང་པོ་ཅིག་ད་མིས་བཟོས་པའི་དཀའ་ངལ་རེད། མིས་བཟོས་པའི་དཀའ་ངལ་མཐར་ཐུག་དེ་བསམ་བློའི་ནང་ལ་བྱམས་བརྩེས་མ་འདང་བ་བྱས་ནས་ང་དང་ཁྱོད་ང་ཚོ་དང་ཁོང་ཚོ་ཟེར་ཡ་སྐད་ཆ་དེའི་ཐོག་ནས་ད་མིས་བཟོས་པའི་དཀའ་ངལ་མང་པོ་ཅིག་ད་སེལ་མ་ཐུབ་བཞིན་བསྡད་བསྡད་ཅིག་ཆགས་འདུག་རེད་པ། དེ་འདྲ་ཅིག་བསམ་བློ་གཏོང་དུས་ཙང་ནས་ང་ཚོ་བོད་པ་དངོས་གནས་ཅིག་གི་ད་མི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཕྱིན་ཟེར་གྱི་ཡོད་རེད། གང་ལྟར་ག་ཡིན་ན་མིན་ནའི་མི་ནང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་ལྟ་གྲུབ་ཟབ་མོ་ཞིག་དང་འབྲེལ་བའི་ཨེ་ནི་བྱམས་བརྩེའི་སློབ་སྟོན་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་འདིས་ང་ཚོ་བོད་པ་ཕྱི་ཚུལ་ནང་ཚུལ་རུ་བྱས་བྱས། ནང་ཆོས་ཀྱི་ལྟ་གྲུབ་ཞིག་ད་གས་མ་ཤེས་ནའི་ཅིག་བསམ་པ་བཟང་པོ་བྱེད་དགོས་རེད་ཟེར་ཅིག་ཆུང་ཆུང་སྒང་ནས་ང་ཚོ་ཚང་མས་གོམས་གཤིས་ཡོད་བསྡད་པ་ཞིག་རེད་པ། ཅིག་འབུ་མ་གསོད། ཅིག་སྲོག་ཆགས་ཅིག་དེ་ག་ཚོད་རེད་པས། སྲོག་ཆགས་ཡག་པོ་ཡོད་མ་རེད་ཟེར་ཚང་མས་བཤད་བསྡད་པ་ཅིག་ཨ་ནི་སྲོག་མ་ཆད་ཟིག་ཟིག་ལ་ཤ་རྒྱགས་ཚད་ཟས་བྱས། དེ་སྔ་བོད་ལ་ཅིག་གནམ་གྲང་མོ། ཨེ་ནི་ཚལ་དང་ཤིང་ཏོག་དང་དེ་འདྲ་གས་མེད་པའི་ས་ཆ། ཨེ་ནི་ལྷག་པའི་དངོས་གནས་ཅིག་རྩམ་པ་ཞིག་བཏང་ཡང་དཀོན་པོ་བྱས། ཅིག་བྱང་ས་བྱང་འབྲོག་ཞེ་པོ་ཅིག་ས་ཆ་དེ་གྲས་ལ་ཨེ་ནི་སེམས་ཅན་གྱི་ད་ཨེ་ནི་མར་ཆུར་ཤ་ད་དེ་འདྲ་གི་ཐོག་ནས་ད་བསྟེན་དགོས་ཡ་སོགས་ཆགས་བསྡད་ཅིག་དངོས་གནས་རེད་པ་ད། ད་ང་ཚོ་རྒྱ་གར་སླེབས་ནི་ད་ཤིང་ཏོག་དང་ཅིག་སྔོ་ཚལ་གྱི་རིགས་ཤིག་ནི་མང་པོ་ཞིག་ཡོད་རེད། རྒྱ་གར་ནང་ཆ་བཞག་ནི་ཝེ་ཇི་ཊེ་རི་ཡན་ནི་དངོས་གནས་ཞེ་པོ་ཅིག་གི་ད་སྤུས་དག་པོ་འདུག་ག་ཝེ་ཇི་ཊེ་རི་ཡན་ཆ་བཞག་ན་རྒྱ་མིའི་ཁ་ལག་ལས་རྒྱ་མིའི་ཝེ་ཇི་ཊེ་རི་ཡན་ལས་རྒྱ་གར་ཝེ་ཇི་ཊེ་རི་ཡན་དངོས་གནས་བྲོ་བ་ཆེ་ད་ཡག་རེད་འདུག་ག་རྒྱ་མིའི་ཝེ་ཇི་ཊེ་རི་ཡན་ཨེ་ནི་ཤ་རྫུན་མ་རེ་བཟོས་ཅིག་བྱས་བྱས་ཞིམ་པོ་ཟེར་གྱི་མི་འདུག་ཟེར་དེ་འདྲ་ཡིན་དུས། རེད་དེ་ང་ཚོ་ཡང་ད་ཤིང་ཏོག་དང་གཅིག་ད་ཚལ་དང་གཅིག་དེ་མཐུན་རྐྱེན་འཛོམས་པོ་བཞག་ཡོད་རེད། དེ་ཡིན་ནའི་ང་ཚོ་ད་དུང་གཅིག་བྱང་འབྲོག་སར་ཡོད་པའི་བཟོ་འདྲ་ཞིག་ང་ཚོ་ཤ་གཙོ་བོ་བྱས་ཏེ་བཟོ་འདྲ་ཞིག་